མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ། གནས་བརྟན་ཐིག་ནག་ཧན་གྱིས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་རྙིང་ཞེས་པ་འདི་སྒྲོག་འདོན་མཛད་རྒྱུ་ཡིན། རྣམ་པ་ཚོས་རྣ་བ་གཏད་ལས་ཉན་རྒྱུ་གལ་ཆེ། ལེའུ་14པ། ཆུ་བོ་གངྒཱ་འཕྲེད་ཀྱིས་བཅད་པ། གཞོན་ནུ་དོན་གྲུབ་ཀྱིས་ཕུལ་དུ་བྱུང་བའི་སློབ་དཔོན་དག་འཚོལ་ཕྱིར། ཆུ་བོ་གངྒཱ་འཕྲེད་ཀྱིས་བཅད་ནས་སྙན་གྲགས་ཆེ་བའི་མངའ་ཁུལ་ཏེ། ཡུལ་དབུས་འགྱུར་འཆང་གི་རྒྱལ་སར་བྱོན། དེ་ལྟར་གཞོན་ནུ་དོན་གྲུབ་ཀྱིས་ནམ་ཞིག་སྐྱེ་བ་དང་འཆི་བའི་སྡུག་བསྔལ་ལས་ཇི་ལྟར་གྲོལ་དགོས་པའི་ཐབས་ལམ་སྟོན་པའི་སློབ་དཔོན་ཞིག་རྙེད་ཐུབ་པའི་ཡིད་ཆེས་གནང་། སྤྱིར་ན་ཆོས་ཀྱི་སློབ་དཔོན་དེ་དག་རི་ངོགས་དང་ནགས་ཀླུང་གི་མཐའ་མཚམས་སོགས་གནས་དབེན་པར་བཞུགས་ཀྱིན་ཡོད་སྟབས། ཁོང་གིས་ངལ་བ་འཛེམ་མེད་ཀྱིས་ཆོས་ཀྱི་སློབ་དཔོན་དེ་དག་རེ་རེ་ནས་འཚོལ་ཕྱིར། དཀའ་ངལ་ཅི་ཞིག་འཕྲད་མིན་ལ་མ་ལྟོས་པར། རི་བོ་ཇི་ཙམ་གཏུབ་དགོས་པ་དང་། ཡུལ་ལུང་ཇི་ཙམ་བརྒལ་དགོས་ན་ཡང་། གྲུ་རྩལ་ནང་བཞིན་བྱོན། ཚ་གདུག་ཆེ་བ་དང་ཆར་བ་འབབ་པ་སོགས་རྐྱེན་གང་ཞིག་ལ་འཕྲད་ན་ཡང་། ཁོང་གིས་ཟླ་བ་ནས་ཟླ་བར་མུ་མཐུད་བཙན་འཚོལ་གནང་། གཞོན་ནུ་དོན་གྲུབ་ཚངས་སྤྱོད་ལ་གནས་པའི་དཀའ་ཐུབ་པ་མང་བོ་ཞིག་དང་མཇལ་ཞིང་། དཀའ་ཐུབ་པ་དེ་ཚོའི་ནང་ནས། རིགས་གཅིག་ནི་གོས་མེད་གཅེར་བུར་བཞུགས་པ་དང་། རིགས་གཅིག་ནི་ནགས་ཀླུང་ཁྲོད་བདག་མེད་དུ་སྐྱེས་པའི་ཤིང་འབྲས་དང་། ལོ་མ་ལྗང་གུ། ཤིང་གི་རྩ་བ་སོགས་མ་གཏོགས། གཞན་མིས་ཕུལ་བའི་བསོད་སྙོམས་སྤངས་ཏེ་བཞུགས་པ་ཤ་སྟག་རེད། དཀའ་ཐུབ་པ་དེ་ཚོས་རང་གི་ལུས་པོར་དཀའ་ཐུབ་དྲག་པོ་སྤྱད་པར་བཟོད་ན། མཐར་རང་ཉིད་ཤི་བའི་འོག་ཏུ་ལྷ་གནས་སུ་སྐྱེ་བའི་ཡིད་ཆེས་བྱེད་ཀྱིན་ཡོད། ཉིན་ཞིག་གཞོན་ནུ་དོན་གྲུབ་ཀྱིས་དཀའ་ཐུབ་པ་དེ་ཚོར་སྨྲས་པ། གལ་ཏེ་ཁྱེད་ཅག་ལྷ་ཡུལ་དུ་སྐྱེ་བའི་དབང་དུ་བཏང་ན་ཡང་། ས་སྒང་འདིའི་ཐོག་གི་སྡུག་བསྔལ་ནི་རང་འཇགས་པ་ལས་དེ་ལ་འགྱུར་བ་གང་ཡང་མི་འགྲོ། ང་ཚོས་ཐར་ལམ་འཚོལ་བ་དེ་མི་ཚེའི་སྡུག་བསྔལ་སེལ་བྱེད་ཀྱི་ཐབས་ལམ་རྙེད་ཕྱིར་ཡིན་པ་ལས། མི་ཚེ་འདི་ལས་འབྲོ་ཐབས་བྱེད་རྒྱུ་ཙམ་ག་ལ་ཡིན། དེར་བརྟེན་ང་ཚོས་དགའ་སྐྱིད་ཀྱི་འཚོ་བར་དགའ་མགུར་སྤྱད་ན། ཕུལ་བྱུང་གི་བྱ་བ་ཞིག་སྒྲུབ་མི་ཐུབ་པ་སྨོས་མེད་ཡིན་ལ། དེ་ལས་ལྡོག་སྟེ་ལུས་ལ་སྡུག་སྦྱོང་མནར་གཅོད་བཏང་ན་ཡང་ཕན་ཐོགས་ཆེན་པོ་མི་ཡོང་བ་ངེས་ཡོད་རེད། ཅེས་གསུངས། གཞོན་ནུ་དོན་གྲུབ་ཀྱིས་མུ་མཐུད་བཙན་འཚོལ་གནང་སྟེ། ཆོས་ཀྱི་བསྟི་གནས་འགའ་ནས་ཟླ་བ་གསུམ་རེ་བཞུགས་པ་དང་། ཡང་གཞན་རེ་ནས་ཟླ་བ་དྲུག་རེ་བཞུགས་པ་སོགས་གནང་བས། ཁོང་གི་ཏིང་ངེ་འཛིན་དང་བསམ་གཏན་གྱི་ཉམས་ལེན་ལ་རྨད་དུ་བྱུང་བའི་གྲུབ་འབྲས་ཐོབ་ནའང་། ད་དུང་ཁོང་གི་སྐྱེ་བ་དང་འཆི་བའི་སྡུག་བསྔལ་ལས་ཡོངས་སུ་གྲོལ་བའི་ཐར་བའི་གོ་འཕང་མངོན་དུ་བྱས་མེད། ལོ་ཟླ་ནི་ཧ་ཅང་འགྲོ་མགྱོགས་པས། གཞོན་ནུ་དོན་གྲུབ་ཀྱིས་ཁྱིམ་སྤངས་ཏེ་བྱོན་པ་ནས་ད་བར་མི་ལོ་ཧྲིལ་བོ་གསུམ་ཡན་གྱིས་ཕྱིན། ཁོང་གིས་ནགས་ཁྲོད་ནས་ཏིང་ངེ་འཛིན་ལ་མཉམ་པར་བཞག་པ་ན། སྐབས་རེ་ཁོང་གི་ཡིད་ལ་ཡབ་རྒྱལ་པོ་དང་གྲགས་འཛིན་མ། སྲས་སྒྲ་གཅན་འཛིན། དེ་བཞིན་ཁོང་བྱིས་པའི་དུས་ཀྱི་འཚར་ལོངས་དང་། གཞོན་དུས་ཀྱི་གནས་སྐབས་སོགས་ལྷང་ངེར་འཆར་ཡོང་གི་ཡོད་ཅིང་། མཚམས་རེ་དེ་དག་ལ་གཡོལ་མ་ཐུབ་པས། སེམས་ཤུགས་ཆག་པ་དང་བཟོད་སྒོམ་གནང་མི་ཐུབ་པ་སོགས་ཀྱི་དཀའ་ངལ་འཕྲད་མྱོང་ན་ཡང་། ཁོང་གིས་ཡིད་ཆེས་བརྟན་པོ་དེར་བརྟེན་ནས་མཚམས་མ་བཞག་པར་མུ་མཐུད་འཚོལ་ཞིབ་བྱེད་བཞིན་པའི་ལམ་དུ་བྱོན། གཞོན་ནུ་དོན་གྲུབ་རྒྱལ་པོའི་ཁབ་ཀྱི་རྒྱལ་ས་ནས་ཐག་མི་རིང་བའི་ས་སྟེ། སྐྱ་སེང་རི་བོའི་སྡེ་འདབས་ཤིག་ཏུ་གཅིག་པུར་བཞུགས་སྐབས། ཁོང་གིས་ཕྱག་ཏུ་ལྷུང་བཟེད་ཐོགས་ཤིང་། རི་ངོས་ནས་མར་བབས་ཏེ་རྒྱལ་སར་བསོད་སྙོམས་སུ་ཕེབས། གོམ་སྟབས་ནི་དལ་ཞིང་ལྷོད་ལ་གཟི་བརྗིད་ལྡན་པ་དང་། ཞལ་རས་ཀྱི་རྣམ་པ་ཡང་ཞི་ཞིང་བག་ཕེབས་པ་བློ་རྩ་བརྟན་པས། ལམ་ཟུར་གཡས་གཡོན་གྱི་སྐྱེ་བོ་ཚོར་རི་ངོགས་ཀྱི་ནགས་ཁྲོད་ནས་སེང་གེ་ཞིག་འགྲོ་བ་དང་མི་གཉིས་པར། བརྗིད་ཆགས་ལ་ཉམས་དང་ལྡན་པར་བྱོན་པའི་གཞོན་ནུ་དོན་གྲུབ་ལ་མིག་གིས་ཕུར་ཚུགས་སུ་བལྟས། དེ་དུས་དབུས་འགྱུར་འཆང་གི་རྒྱལ་པོ་གཟུགས་ཅན་སྙིང་པོ་ཤིང་རྟར་བཞུགས་ནས་བྱོན་པ་དང་སྐབས་འཁེལ་བས། ཁོང་གིས་གཞོན་ནུ་དོན་གྲུབ་གསལ་བོར་གཟིགས་ཕྱིར། ཁ་ལོ་བར་བཀའ་བཏང་སྟེ་ཤིང་རྟའི་ཁ་བཀག། དེ་ནས་ཁོང་གི་ཞབས་ཕྱི་བ་ཞིག་མངགས་ཏེ་གཞོན་ནུ་དོན་གྲུབ་ལ་བསོད་སྙོམས་ཕུལ་ཞིང་། གནས་གང་དུ་བཞུགས་ཡོད་མེད་སོགས་རྩད་གཅོད་བྱས། ཕྱི་ཉིན་གྱི་ཉིན་གུང་དེར། རྒྱལ་པོ་གཟུགས་ཅན་སྙིང་པོ་ཤིང་རྟར་བཞུགས་ཏེ། གཞོན་ནུ་དོན་གྲུབ་ཀྱི་བཞུགས་གནས་སུ་བྱོན་ཞིང་། ཤིང་རྟ་འཁོར་ལོ་རི་གཤམ་དུ་བཞག་ནས། ཞབས་ཕྱི་བ་ཞིག་དང་ལྷན་རི་ལ་འཛེགས། དེ་ནས་ཁོང་གིས་གཞོན་ནུ་དོན་གྲུབ་ཤིང་སྡོང་ཞིག་གི་འོག་ཏུ་བཞུགས་པ་མཇལ་བས། འཚམས་འདྲི་ཞུ་བར་བཅར་བ་ན། གཞོན་ནུ་དོན་གྲུབ་ཀྱིས་གཟིགས་ཏེ་ཡར་བཞེངས། འཚམས་འདྲིར་ཕེབས་མཁན་དེའི་གྱོན་གོས་ལ་བལྟས་ནའང་ཁོང་ནི་ཡུལ་དབུས་འགྱུར་འཆང་གི་རྒྱལ་པོ་ཡིན་པ་རྟོགས་ཐུབ། དེ་ཙ་ན་གཞོན་ནུ་དོན་གྲུབ་ཀྱིས་ཕྱག་ཟུང་ཐལ་མོ་སྦྱར་ཏེ། སྐུ་ཉིད་བྲག་རྡོ་འདིའི་སྟེང་དུ་བཞུགས་རོགས་ཞེས་གསུངས་ནས། ཁོང་ཡང་རྒྱལ་པོ་གཟུགས་ཅན་སྙིང་པོའི་མདུན་ཐད་ཀྱི་བྲག་རྡོ་ཞིག་ཏུ་ཞལ་སྤྲོད་ཀྱིས་བཞུགས། རྒྱལ་པོ་གཟུགས་ཅན་སྙིང་པོ་ནི། གཞོན་ནུ་དོན་གྲུབ་ཀྱི་ཡ་རབས་ཚུལ་མཐུན་གྱི་རྣམ་པ་དང་། མངོན་པར་འཕགས་པའི་མཛད་སྤྱོད་དེས་ཐུགས་ཡིད་རབ་ཏུ་འཕྲོག་སྟེ་སྨྲས་པ། ང་དབུས་འགྱུར་འཆང་གི་རྒྱལ་པོ་ཡིན། ཁྱེད་ང་དང་མཉམ་དུ་བཞུགས་ན། ཁྱེད་ཀྱི་མཛངས་སྤྱོད་དང་བཀའ་སློབ་སོགས་ཀྱིས་ང་ལ་ཕན་ཐོགས་ཆེན་པོ་ཡོང་བར་ངེས་པས། ངས་ཁྱོད་ཉིད་ཕོ་བྲང་དུ་གདན་འདྲེན་ཞུ་བར་འདོད། ཁྱེད་ང་དང་ལྷན་དུ་བཞུགས་ཚེ། དབུས་འགྱུར་འཆང་གི་རྒྱལ་ཕྲན་འདི་ཞི་བདེ་བག་ཕེབས་དང་ཡར་རྒྱས་གོང་འཕེལ་ངང་གནས་རྒྱུ་ཡིན་པ་གཏན་འཁེལ་རེད་ཅེས་ཞུས་པར། གཞོན་ནུ་དོན་གྲུབ་ཀྱིས་ཞལ་འཛུམ་པ་དང་བཅས་སྨྲས་པ། ཀྱེ་རྒྱལ་པོ་ཆེན་པོ། ང་ནགས་ཁྲོད་དུ་སྡོད་རྒྱུར་གོམས་འདྲིས་སོང་ཡོད། ཅེས་གསུངས་པར། རྒྱལ་པོས་སྨྲས་པ། ཁྱོད་ཀྱི་ད་ལྟའི་འཚོ་བ་འདི་ནི་ཆེས་དཀའ་ཁག་ཆེ་ལ་རྩུབ་པའི་རང་བཞིན་ཅན་ཞིག་རེད། ཁྱེད་ལ་གཟིམ་ཁྲི་མི་འདུག་ལ་ཕྱག་རོགས་བྱེད་པའི་ཞབས་ཕྱི་བ་ཞིག་ཀྱང་མི་འདུག་གལ་ཏེ་ཁྱེད་ང་དང་ལྷན་ཕོ་བྲང་དུ་འབྱོན་རྒྱུའི་ཞལ་བཞེས་གནང་ན། ངས་ཁྱེད་ལ་དབང་བའི་ཕོ་བྲང་ཞིག་ཕུལ་ཆོག་དེའི་དྲིན་ལན་ལྟ་བུར་ཁྱེད་ཀྱིས་ང་ལ་སློབ་ཁྲིད་གནང་རྒྱུའི་ཐུགས་རྗེས་གཟིགས་པར་ཞུ། ཞེས་ཞུས་པར། གཞོན་ནུ་དོན་གྲུབ་ཀྱིས་སྨྲས་པ། རྒྱལ་པོ་ཆེན་པོ། ཕོ་བྲང་གི་འཚོ་བ་དེ་ང་ལ་འཚམ་ཞིང་རན་པ་ཞིག་གཏན་ནས་མིན། ངས་རང་ཉིད་ཐེ་བའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་གྲོལ་བའི་ཐར་ལམ་ཞིག་འཚོལ་བ་ལ་བརྩོན་པ་ལྷུར་ལེན་བཞིན་པ་ལགས་ན། ཁོ་བོས་སེམས་གཏིང་ནས་འཚོལ་བཞིན་པའི་ཐབས་ལམ་དེ་དང་། ཕོ་བྲང་གི་འཚོ་བ་གཉིས་ལྷན་ཅིག་ཏུ་གནས་ཐུབ་པ་ཞིག་ག་ལ་ཡིན་ཞེས་གསུངས། ཡང་རྒྱལ་པོས་སྨྲས་པ། ཁྱེད་ནི་ང་དང་འདྲ་བར་དགུང་ན་གཞོན་ཞིང་། ང་ལ་ཡང་སེམས་གཏམ་ཤོད་སའི་བློས་ཐུབ་ཀྱི་གྲོགས་པོ་ཞིག་དགོས་པས། ངས་དང་ཐོག་ཁྱོད་ཉིད་མཇལ་བ་ཙམ་གྱིས་ངེད་གཉིས་ཀྱི་བར་ན་ཐུན་མིན་གྱི་ལས་འབྲེལ་ཞིག་ཡོད་པའི་ཚོར་སྣང་བྱུང་། སྐུ་ཉིད་ང་དང་ལྷན་དུ་ཕེབས་རོགས་གནང་། གལ་ཏེ་ཁྱེད་ཀྱིས་ཕོ་བྲང་དུ་བཞུགས་རྒྱུའི་ཞལ་བཞེས་གནང་ན། ངས་ཁྱེད་ལ་རྒྱལ་སྲིད་ཀྱི་ཕྱེད་ཀ་དབུལ་ཆོག་ལ། ཕྱིས་སུ་དགུང་ན་བགྲེས་སྐབས། རབ་བྱུང་གི་འཚོ་བ་རོལ་ཆོག་པས་དེ་ལྟར་བྱས་ན་ཡང་ཆེས་མེད་ཅེས་ཞུས་པ་ན། སླར་ཡང་གཞོན་ནུ་དོན་གྲུབ་ཀྱིས་སྨྲས་པ། ཁྱོད་ཀྱིས་འདི་ལྟ་བུའི་སེམས་གཏིང་གི་སྦྱིན་གཏོང་དང་། རོགས་མགོན་གནང་བར་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། འོན་ཀྱང་ང་ལ་དོན་དམ་གྱི་དམིགས་འདུན་གཅིག་རང་ཡོད་པ་ནི། སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྒྲོལ་བར་བྱེད་པའི་ཐར་བའི་གོ་འཕང་འཚོལ་རྒྱུ་དེ་ཡིན། རྒྱལ་པོ་ཆེན་པོ། ཁྱེད་ཀྱིས་གཟིགས་དང་། དུས་ཚོད་ནི་ཅི་འདྲའི་འགྲོ་མགྱོགས་པ་ཞིག་ང་རང་ལོ་ན་གཞོན་པའི་ད་ལྟའི་དུས་སུ། ངས་རང་ཉིད་ཀྱི་ནུས་པ་དང་སྟོབས་ཤུགས་ལག་ལེན་དུ་བཀོལ་མ་ཐུབ་ཚེ། རྒས་པའི་སྡུག་བསྔལ་ནི་མགྱོགས་ནས་མྱུར་དུ་ཡོང་བར་ངེས་པས། དེ་དུས་ང་ལ་འགྱོད་པ་ཚད་མེད་ཡོང་བར་ངེས། སྤྱིར་ན། ན་བའི་སྡུག་བསྔལ་དང་འཆི་བའི་སྡུག་བསྔལ་ནི་དུས་ནམ་ཡིན་ཡང་ཡོང་བར་ངེས་མེད་པས། མི་ཚེ་འདི་ཆེས་ཤིན་ཏུ་ནས་མི་བརྟན་ཅིང་འགྱུར་ལྡོག་གི་རང་བཞིན་ཅན་ཞིག་རེད། ངའི་སེམས་ན་བརྣབ་སེམས་དང་ཁོང་ཁྲོ། ཞེ་སྡང་། འདོད་ཆགས། ཕྲག་དོག་ང་རྒྱལ་སོགས་ཀྱི་མེ་དཔུང་མུ་མཐུད་ནས་འབར་བཞིན་པར་བརྟེན། སེམས་རྒྱུད་ཀྱི་འཁྲུག་ཟིང་གི་མེ་ལྕེ་མཆེད་ཡོང་གི་ཡོད། ནམ་ཞིག་ངས་བླ་ན་མེད་པའི་གོ་འཕང་མངོན་དུ་བྱས་པ་ན། སེམས་ཅན་ཐམས་ཅད་ཐར་བའི་ལམ་ལ་འགོད་ཐུབ་པས། ཁྱེད་ང་ལ་སེམས་གཏིང་ནས་བརྩེ་བཞིན་ཡོད་པ་དེ། དངོས་གནས་ཡིན་ཚེ། ངས་རྩེ་གཅིག་ཏུ་འབད་བཞིན་པའི་ལམ་ཁ་དེའི་ནང་མུ་མཐུད་འགྲོ་འཇུག་པར་ཞུ། ཞེས་གསུངས་སོ། རྒྱལ་པོ་གཟུགས་ཅན་སྙིང་པོས་གཞོན་ནུ་དོན་གྲུབ་ཀྱི་བཀའ་གསུང་དེ་ཐོས་པས། ཐུགས་ལྷག་པར་དགྱེས་ཤིང་ཡིད་འཐད་དེ་སྨྲས་པ། ངས་ཁྱེད་ཀྱི་ཐུགས་ཐག་གཙང་བཅད་ཀྱི་བཀའ་མོལ་དེ་ཐོས་པས། དགའ་མགུ་ཡི་རང་བར་གྱུར། དགེ་སྦྱོང་བྱམས་བརྩེའི་བདག་ཉིད་ལགས། དེས་ན་སྐུ་ཉིད་གནས་གང་ནས་ཡིན་པ་དང་། ཉིད་ཀྱི་ཁྱིམ་རྒྱུད་ཀྱི་མིང་ལ་ཅི་ཟེར་སོགས་ང་ལ་གསུངས་ན་འགྲིག་གམ། ཞེས་ཞུས་པར། གཞོན་ནུ་དོན་གྲུབ་ཀྱིས། རྒྱལ་པོ་ཆེན་པོ། ང་ནི་ཤཱཀྱའི་རྒྱལ་ཕྲན་ནས་ཡོང་ཞིང་། ངའི་ཁྱིམ་ཚང་གི་མིང་ལ་ཤཱཀྱ་ཟེར། ད་ལྟ་སེར་སྐྱའི་གཞི་ལ་དབང་སྒྱུར་བྱེད་བཞིན་པའི་རྒྱལ་པོ་ཟས་གཙང་མ་ངའི་ཡབ་ཆེན་ཡིན། ངའི་ཡུམ་ཆེན་གྱི་མཚན་ལ་སྒྱུ་འཕྲུལ་ཆེན་མོ་ཟེར། ང་ནི་ཁོང་ཚོའི་རྒྱལ་རྒྱུད་འཛིན་པའི་སྲས་ཡིན་ཡང་། ཐར་བའི་གོ་འཕང་འཚོལ་ཕྱིར་རབ་ཏུ་འབྱུང་འདོད་ཀྱིས། ཡབ་ཡུམ་དང་བཙུན་མོ། སྲས་དང་བཅས་པ་རྒྱབ་ཏུ་བསྐྱུར་ཏེ་ཁྱིམ་སྤངས་ནས་ད་བར་ལོ་ངོ་3་ལྷག་ཕྱིན་སོང་ཞེས་གསུངས་སོ། རྒྱལ་པོ་གཟུགས་ཅན་སྙིང་པོ་ངོ་མཚར་བར་གྱུར་ཏེ་སྨྲས་པ། ཡ། རིགས་རུས་གཙང་བའི་དགེ་སྦྱོང་ལགས། ཁྱེད་རྒྱལ་རྒྱུད་ཀྱི་ཟུངས་ཁྲག་མངའ་བ་ཞིག་རེད་འདུག་ན། ཁོ་བོས་ཁྱོད་རང་མཇལ་བ་འདི་ཅི་འདྲའི་སྐལ་བ་རེ་བཟང་། ཤཱཀྱའི་ཁྱིམ་རྒྱུད་དང་ངེད་ཅག་དབོན་འགྱུར་འཆང་གཉིས་ནི། དུས་ཡུན་རིང་བོའི་སྔོན་ནས་འབྲེལ་ལམ་ཧ་ཅང་ཉེ། དེ་རིང་ངའི་སྐུ་ཉིད་རྒྱུ་ནོར་དང་ཐོབ་དབང་སོགས་ཀྱིས་ཐུགས་མཉེས་ཐབས་བྱེད་པ་འདི་ཅི་འདྲའི་ལྐུགས་རྟགས་ཤིག་རེད་ཨང་། ཁྱེད་ཀྱིས་དགོངས་པ་དྭངས་པར་གྱིས། ད་ངས་ཁྱེད་ལ་རེ་སྐུལ་གཅིག་རང་ཞུ་རྒྱུ་ཡོད་པ་ནི། དུས་ནས་དུས་སུ་སྐུ་ཉིད་ངའི་ཕོ་བྲང་དུ་བྱོན་ཏེ། ང་ཚོས་ཁྱེད་ལ་བསོད་སྙོམས་འབུལ་བའི་གོ་སྐབས་གནང་བར་ཞུ། མ་ཟད་ནམ་ཞིག་ཁྱེད་ཀྱིས་བླ་ན་མེད་པའི་གོ་འཕང་མངོན་དུ་བྱས་པ་ན། ཐུགས་བརྩེ་བ་ཆེན་པོས་ང་ཚོ་ཁྱོད་ཀྱི་སློབ་བུ་བྱེད་རྒྱུའི་སྐལ་བ་དེ་གནང་བར་ཞུ་ཞེས་ཞུས་སོ། གཞོན་ནུ་དོན་གྲུབ་ཀྱིས་ཕྱག་ཟུང་ཐལ་མོ་སྦྱར་ཏེ་བཀའ་ལན་གནང་བ། ནམ་ཞིག་ངའི་གོ་འཕང་དེ་མངོན་དུ་བྱས་པ་ན། ང་ཁྱེད་ཚོའི་དྲུང་དུ་ཕྱིར་ལོག་ནས། རྒྱལ་པོ་ཆེན་པོ་ལ་གདམས་པ་འབུལ་རྒྱུའི་ཁས་ལེན་ཞུ་གི་ཡིན། ཞེས་གསུངས། དེ་ནས་རྒྱལ་པོ་གཟུགས་ཅན་སྙིང་པོས་གཞོན་ནུ་དོན་གྲུབ་ལ་དབུ་སྒུར་སྒུར་གྱིས་གུས་འདུད་བྱས་ནས། ཁོང་གི་ཞབས་ཕྱི་བ་དང་ལྷན་རི་ངོས་ནས་མར་བབས་ཏེ་ཕེབས་སོང་ངོ་། ཉིན་དེའི་རྗེས་ཙམ་དེར། དགེ་སྦྱོང་གོ་ཏ་མའི་དགོངས་པར། ད་ནི་ལོ་ན་གཞོན་པའི་རྒྱལ་པོ་དེས་ང་ལ་ཡང་ནས་ཡང་དུ་བསོད་སྙོམས་ཕུལ་ཏེ། ཁྱེད་ལ་བར་ཆད་བྱེད་རྒྱུ་ངེས་སོ་སྙམ་དུ་སྐྲག་པར་གྱུར་བས། དེའི་བར་ཆད་ལ་གཡོལ་ཆེད་བཞུགས་གནས་དེ་བསྐྱུར་ནས། ཉམས་ལེན་ལ་གཅིག་ཏུ་ཕན་པའི་གནས་བཟང་ཞིག་འཚོལ་བར་ཕྱིར་ལྷོ་ཕྱོགས་སུ་དེད་དེ་བྱོན། དེ་ནས་གཞོན་ནུ་དོན་གྲུབ་ཀྱིས་སློབ་དཔོན་ཆེན་མོ་ལྷག་སྤྱོད་ཀྱི་ཆོས་སྡེ་གང་དུ་ཡོད་མེད་རྟོགས། སློབ་དཔོན་ལྷག་སྤྱོད་ནི་སྒོམ་གྱི་རིམ་པ་ཟབ་མོར་གནས་པའི་སློབ་དཔོན་ཆེན་མོ་ཞིག་ཡིན་པ་ཡོངས་གྲགས་ཡིན་ལ། ཁོང་གི་ཆོས་སྡེའི་ནང་རབ་ཏུ་བྱུང་བ་300་ལྷག་བཞུགས་ཡོད། ཆོས་སྡེ་དེ་ནི་རྒྱལ་པོའི་ཁབ་ནས་ཐག་མི་རིང་བའི་སར་ཡོད་ཅིང་། དེའི་མཐའ་འཁོར་གཡས་གཡོན་ན་ཡང་རབ་ཏུ་བྱུང་བ་400་ཙམ་གྱིས་སྒྲུབ་པ་ཉམས་ལེན་བྱེད་བཞིན་ཡོད་དོ།